Welcome back to Deep Platform. Please subscribe. ཁོའི་མགོ་ཡོད་ཤེས་ཚ་དེ་རེད་ཚ་རེད། ཨོ། 人家的歌拿走了，然后在台子上面这样站着，然后他自己这里喂喂喂喂喂，有个表情就可以了。有些没有表情也可以，现在网上有很多嘛，别人的歌那里放着，然后他自己在舞台上面这样站着。这样也可以，反正你敢在舞台上面站就可以了。现在真的。ད་འདི་དུས་ཚོད་འདི་འདྲ་ཡིན་ན་ང་ཚོ་ཀླུ་ཁང་ནང་ལ་བཟོ་འབད་བཟོ་ད་ན་ལ། ཁྱོད་རུ་ཡིན་དེ་ག་དེ་ཐོག་ཡིན་ན་ལ་ཡང་ལུང་བ་ཚ་དེ་རེད་ཚ་རེད། ལུང་བ་ཚ་དེ་འགྲིག་མ་འགྲོ་ན་ག་དེ་ཐོག་ནི་འགྲིག་མ་འགྲོ་ན་རེད་ཚ་རེད། དེ་就可以了，真的。你唱的好听了，谢谢啊，慈爱顺心，谢谢啊，喜欢主播的点个关注啊，喜欢主播的点个关注。འདི་འདྲ་རེད་ཚ་དེ་རེད་ཚ་རེད། ལྷ་རེད། ད་རེས་ངོ་མ་རེད་མི་སྲིད། ང་ཚེ་ངེད་ཚོ་འདྲ་ཡིན་ན་ང་འདི། ང་དེ་དུས་ཀླུ་ཁང་ནང་བཟོ་འབད་བཟོ་འདུག་དུས་ཁ་ལ་འདྲ་ཡིན་ན། 2013་དང་14་གི་བར་རེད། 2015་ནས་ངས་ཆེད་སྒྲིག་ཕུལ་ལེ་རེད། དེ་ཆེད་སྒྲིག་ཕུལ་ཚར་ནས་ང་ནང་མ་ནང་ཡུན་རིང་པོ་ཟླ་བཟོ་དེ་འདྲ་བཟོ་འབད་བཟོ་མ་མྱོང་། ཆེད་སྒྲིག་ལས་ཚར་དུས་ང་ནང་མ་ནང་ལ་ད་ཅ་པིན་ཟེར་ཁ་ཁ་འདྲ་ཉི་མ་ལྔ་རེ་དྲུག་རེ་ད་ཉི་མ་10་ཡན་དེ་འདྲ་འདུག་མ་མྱོང་། ཆེད་སྒྲིག་ལས་ཚར་དུས། འདུག་མ་མྱོང་། དེ་ནི་ད་ཨ་སུ་འདྲ་ཡིན་ན་ངོ་མ་ཆེ་གི་ཉི་མ་10་ལ་འདུག་བ་ས་མ་རེད། ངོ་མ་ཆེ་ཡང་མ་རེད། 因为他们那里上班的人太那个了，然后我们都看到的， ང་ཚོ་འགྲོ་ནས་ད་ཉི་མ་10་རེ་ཚ་ལྔ་རེ་ཚ་དེ་འདྲ་འདུག་ན་ང་ཚོ་གཙོ་ཆེ་བ་སྒོར་མོ་རེད་ལེ། དེ་ནི་སྒོར་མོ་མེད་ན་འདུག་ལོ་མ་དེ་མ་འགྲོ་རུང་འགྲོ་རེད་ལེ། ཡ་སྒོར་མོ་དེ་ལ་འགྲོ་རེད། དེ་ནི་འགྲོ་ལེ་རེད་དེ། དེ་ནི་ང་ཚོ་ད་ཀླུ་ཁང་ནང་བཙལ་ཚར་དེ་ནི་ག་ལེ། ད་ང་ཚོ་འདྲ་ཡིན་ན་ཉི་མ་ལྔ་10་མི་སྲིད་འདུག་མ་རེད། 10་ད་ཅིང་ཅུ་འགྲོ་རྒྱུ་འདྲ་དེ་འདྲ་10་མ་བཟོ་ན་ཆུག་ལེ་རེད་དེ། ད་ངོ་ཤེས་མི་འདྲ་བཙལ་ཡོང་ན་འོང་རྒྱུ་ཅིག་ལ་མ་འགྲོ་ཁ་ཅིག་མ་རོགས་ན་འོང་ཡག་པོ་ཡོད་མ་ལེ། སྡེ་བ་དེ་ཚོ་གི་འོང་ཅིག་ཧ་ཡིན་ཆེ་ཆེ་དྲང་བཟོ་དང་ཟེར་ཅུ་ཆེ་ཅོ་ཅོ་ལ་མ་ང་ཚོ་སོ་མ་གཉིས་རེད་ལེ། ཆེ་འདུག་ཅོ་ཅོ་མ་ཆོ་ཆོ་ཤུ་པོ་ནང་ཁ་ཡིན་ན་ཆེ་འདུག་ཅོ་ཅོ་ལ་མ་ཆོ་མི་རེད། འོང་ཨེ་ཀྲུང་པོ་མ་ན་ཀྲི་འགྲོ་འདུག་མི་ཡིན་ན། ཆུང་འགྲོ་གི་ཁྱོད་ཀྱི་སྡུག་འགྲོ་གི་ཁྱོད་ཀྱི་ཡོད་ལ་མ་ཁོ་ང་ར་ལི་གི་ཁུར་དེ་རེད་ཚར་མི་ཟེར་མི་གི་རིན་ཐང་ཡོད་ལུགས་འདྲ་འདྲ་རེད། དེ་འདྲ་རེད། མི་ལུས་རིན་ཆེན་ཐོབ་ཐང་འདྲ་འདྲ་རེད། དེ་དེ་འདྲ་རེད་དུས། དེ་མ་སོང་ན་ཡག་པོ་མ་ལེ། དེ་ཡག་པོ་དེ་འདྲ་འདྲ་འགྲོ་ད་ག་ལེ་ཕ་ད་དེ་དེ་ན་མ་ནོ། ད་ཅིང་ཅུ་བཟོ་ད་སྐད་ཆ་བཤད་སྟངས་དེ་ཚོ་ད། ད་ན་མ་ནང་འགྲོ་ཉན་ས་མང་གི་མ་ཟད། སྡེ་བ་གི་ད་ན་ནང་ངོ་མ་ཆེན་གི་ད་ན་མ་ནང་འདུག་འདུག་དེ་ཚོ་འདྲ་མི་འདྲ་ཚང་མ་ཡོད་རེད་ལེ་ལ། ད་རེས་ངོ་མ་ཟེར་དུས་འདྲ་མི་འདྲ་ཚང་མ་ཡོད་ལེ་རེད། ཚེ་འདྲ་ཡིན་ན་ད་འགའ་རེ། ཟླ་བ་ཟླ་བ་唱的非常谢谢啊，谢谢，感谢我们བདེན་པའི་རྒྱ་ལུང་གི་关注，谢谢啊，谢谢，བཀའ་དྲིན་ཆེ། 感谢送来的冰淇淋，谢谢啊，谢谢，བཀའ་དྲིན་ཆེ། ཁ་དྲོ། 泽西王母的声音特别像谁？泽西王母，我们是老乡，老乡རེད། མ་ཡོང་老乡རེད་ཨ། དོན་གྲུབ་འགྱུར་མེད། 你是哪里的？ ཚོ་འདི་བཟོ་རེད་ད། མི་ནང་འདྲ་ཡིན་ན་སེམས་འདྲ་མི་འདྲ་བ་ལེ་རེད་ལེ་ལ། ད་རེས་ངོ་ཟེར། སེམས་འདྲ་མི་འདྲ་བ་ལེ་རེད། ད་མི་གཅིག་གི་ཁོར་སྡུག་པོ་བཟོ་ནི་རེད་ལ། དེ་ནས་ཕ་ད་ཚོང་བ་དེ་ཚོ་སྡུག་པོ་དེ་འདྲ་ཡིན་ས་གི་དྲན་འདི་རེད་ལ། ད་རེས་ངོ་ཟེར། དེ་ནས་ང་ཚོ་ནང་མ་ནང་འགྲོ་དུས་ལ་ལ་གཅིག་ལས་ཀ་སྡུག་པོ་ལས་སོང་ན་ལ་ལ་གཅིག་སྡུག་པོ་ལས་སོང་ཡོད་མ། ད་རེས་ངོ་ཟེར་དེ། མགོ་ཡུ་མགོ་སྐོར་བཟོ་གྱི་འདྲ། ད་ཅི་ང་ལ་ད་ཀ་ཀན་ཤི་དོ་སེམས་འདྲ། ང་ད་ཀ་ཀན་འོ་རུ་དོ་དེ་དེ་རིང་ང་ཚོ་རྒྱག་མི་ཆ་འདྲ་སེམས་འདྲ། ད་དེ་འདྲ་མང་པོ་ཟེར་སོ་ཡོད་ས་རེད་དེ། ཡིན་ན་ཡང་དེ་ཚོ་ཟེར་མི་ནང་100%་གི་ནང་ནས་འོ་50%་གི་ཟེར་སོ་ཡོད་ན་50%་གི་ཟེར་སོ་མ། ཡིན་ན་ཡང་དེ་དེ་གི་མྱི་ཁ་དེ་དེ་གི་མི་ཁ་དེ་ཁོར་100%་བོ་ལ་མི་ཁ་རྒྱས་འགྲོ་དེ། དེ་ནི། དེ་འགའ་རེ་ལ་ཁོང་ནང་ད་འགྲོ་མ་འདུག་ཟེར་དེ་འདྲ་རེད་འདུག་རེད་དེ། གཙོ་ཆེ་བ་དེ་དེ་ལ་ཐུག་འདུག་རེད་ལེ། དེ་འདྲ་ཐུག་འདུག་རེད། ཨོ་特别喜欢德哥的口音རེད། ང་སྡེ་དགེ་རེད་མ་ཡོང་སྡེ་དགེ་རྫོགས་ཆེན་གི་རེད། ང་ཚེ་ཤོག་མོ་སྡེ་དགེ། ཨ་ཤུ། སྡེ་དགེ་ཨ་ཤུ་གི་རེད། ལ་ད་རེས་ངོ་ཟེར་གཙོ་ཆེ་བ་དེ་འདྲ་ལ་ཐུག་ཚར་ལེ་རེད། དེ་ནས་ད་ངལ་གསོ་འདྲ་ཡིན་ན་ད་ཅི་ད་ལོ་སོས་ཡིན་ན་དགོས་ཅི་ན་མ་ནང་འགྲོ་རྒྱུ་དེ་ཚོ་ཚང་པོ་ཡོད་མ་རེད། ཚང་པོ་ཡོད་མ་རེད་ལ། དེ་ནས་འགྲོ་དགོས་ན་ད་སྒོར་མོ་ཟེར་མི་དེ་རྩ་ཆེན་པོ་རེད། སྒོར་མོ་མེད་ན་ང་ཚོ་འཚོ་བ་རོལ་ཐབས་ཡོད་མ་རེད། དེ་ནས་ ཅིག་སྒོར་མོ་ཅིག་བཙལ་འགྲོ་དགོས་བསམ་ན་ཡང་ག་རེ་འདྲ་ཡིན་ན་面子最重要就是面子嘛 ད་ཨ་ར་ད་གང་རེད། ད་རང་གི་ཡག་པོ་རེད། ད་ཀླུ་ཁང་ནང་འགྲོ་ན་རང་གི་ཡག་པོ་རེད། སྒྲིག་ལམ་སྲུང་། རང་རང་ང་ང་རུ་ལ་སྒྲིག་ལམ་རེ་བཞག་དེ་ཡག་པོ་བཟོ་འགྲོ་དགོས་དྲན་འདུག་ཡོད་ན་རང་རང་ང་ང་རུ་རང་ཚོད་བཟུང་འདུག་རང་ཚོད་ཁྱོད་ས་ག་ན་སོང་ན་ལས་ཀ་ཅི་ལྟ་བུ་དེ་ལས་ཀ་ཅི་འདྲ་ལས་ན་ཏོ་ཏ་ལ་སེ། 30以上ལ་ཕྱིན་ཡ་དེ་30以上ལ་ཨ། ང་ཚོ་ལས་ཀ་ཅི་ལྟ་བུ་ལས་ན་ས་ག་ན་སོང་ན་རེད་ལས་རང་གི་རང་ཚོད་དེ་ཡག་པོ་བཟུང་བསྡད་ན་དེ་ཁྱོད་མི་དེ་བཀུར་བ་ཅིག་ཡོད་ལ་མ་མི་བཀུར་བ་ཅིག་ཡོད་ལ་མ། མི་ཚེ་ཁྱོད་རང་ཚོད་ཡག་པོ་མེད་མི་ཅིག་ཡིན་ན་ཁྱོད་ག་ན་སོང་ན་ཁྱི་རྒྱལ་སོང་ན་ཁྱི་ངོ་མ་འདྲ་རེད་འགྲོ་རེད། ལུག་རྒྱལ་སོང་ན་ལུག་ངོ་མ་འདྲ་རེད་འགྲོ་རེད། འོ་རྐུ་མ་རྒྱལ་སོང་ན་རྐུ་མ་རེད་འགྲོ་རེད། ཤོ་སྐྱ་རྒྱལ་སོང་ན་ཤོ་སྐྱ་རེད་འགྲོ་རེད། ད་རིང་ངོ་མ་ཟེར་བས་རང་ལ་རང་ཚོད་མེད་ན། དེ་འདྲ་རེད་འགྲོ་རེད། དེ་ནི་གཙོ་ཆེ་བ་ནང་ཆེ་བ་དེ་རང་ཚོད་རེད། རང་ཚོད། རང་ཚོད་དེ་བཟུང་བསྡད་ན་ཁྱོད་ག་ན་སོང་ན་ཁྱི་རྒྱལ་སོང་ན་ཁྱི་རེད་རྒྱུ་མ་མྱི་ངོ་མ་འདྲ་རེད་འདུག་རེད། ང་རུ་ཅི་འདྲ་ཡོད་ན་དེ་འདྲ་རེད་འདུག་རེད། དེ་རང་ཚོད་མེད་ན་ཁྱོད་ཁྱི་རྒྱལ་སོང་ན་ཁྱི་ངོ་མ་འདྲ་རེད་འགྲོ་རེད། རྐུ་མ་གཅིག་རྒྱལ་སོང་ན་རྐུ་མ་རེད་འགྲོ་ལེ་རེད། ཤོ་ལ་འདུམ་རྫུན་གཏམ་བཤད་འདུམ་གཅིག་རྒྱལ་སོང་ན་རྫུན་གཏམ་བཤད་འདུམ་རེད་འགྲོ་ལེ་རེད། ད་དེར་ངོ་མ་ཟེར་ལེ། དེ་འདྲ་རེད་འགྲོ་ལེ་རེད། དེ་འདྲ་རེད་ཚར་དུས་དེ་རང་ཚོད་མེད་མི་གི་མི་དེ་དེ་འདྲ་རེད་རྒྱུ་ལེ་རེད། དེ་རང་ཚོད་ཡོད་མི་གི་མི་དེ་འདྲ་ཡིན་ནའང་ཅི་ཁོ་རི་རི་ར་རྒྱལ་པོ་འདྲ་ཅི་རླུང་ཅི་སེ་ཡོད་ན་འགུལ་གྱི་འཁྲུལ་ཅི་ཡོད་མ། དེ་ཁོ་ཡག་པོ་ཡོད་རེད་ལེ། ཡག་པོ་གཙོ་ཆེ་བ་ནང་གི་ཆེ་བ་ས་ག་ན་སོང་ན་ལས་ཀ་ཅི་འདྲ་ལྟ་བུ་ཅིག་ལས་ན་ང་ང་རུ་གི་རང་ཚོད་དེ་ཡག་པོ་བཟུང་འདོད་འདོད་ཀྱི་ན་དེ་ཁྱོད་ཡག་པོ་རེད་ལྷ་རེད། མི་ཚང་མ་གི་ལྟ་ན་ཡག་པོ་རེད་ཟེར། དེ་ནང་མི་དེ་ཡག་པོ་ཡོད་རེད། དེ་ནང་མི་དེ་ག་ན་སོང་བསྡད་ན་ཅི་རང་ཚོད་ཟིན་པོ་མ་འདྲ་ཡག་པོ་མ་འདྲ་བོ་རེད་གོ། རྫུན་ལ་ཅི་ལྷ་མ་ཟེར་ཏེ་རི་བོ་ཆེ་རུ་གཏོང་ད་མ་སོང་རྫུན་ལ་ཅི་ལྷ་མ་རེད་ཟེར་ཏེ་དེ་འདྲ་ཟེར་རེད། སྡེ་བ་ནང་ལ་ད་རེས་ངོས་ཟེར་སྡེ་བ་ཕི་ལྟ་ས་ན་ཡིན་ཡིན་ཤང་ཟེར་རྒྱག་ཟེར་ན་ཡིན་ཤང་དེ་ཡག་པོ་མ་རེད་ཤང་འགྲོ་ལེ་རེད། 你的年产品介绍一下可以吗ཟེར། སྒྲོལ་མ་ལྷ་མོ། 欢迎啊，欢迎。好的，好的，点个关注啊，亲爱的，点个关注。想了解我们家产品的话，点个关注啊，家人们，点个关注。 ཨོ་ཡ། ཚང་མ་གི་ང་ས་ནས་ཅ་ལག་ཉོ་སོང་ཡོད་ན་སྐད་འཕྲིན་ཉོ་བ། 你一直在直播吗ཟེར། 我白天差不多一直在直播。感谢我们家德哥白马啊送来的人气票啊，谢谢。 ཚང་མ་གི་སྙིང་མ་རེ་གནས་ག་རུ་ཆེ་ཨ། སྙིང་མ་རེ་གནས་ག་རུ་ཆེ། དེ་ནས་ངའི་ཅ་ལག་ཉོ་དགོས་མི་ཡོད་ན་ང་ཚོ་སྐད་འཕྲིན་ཡང་གནས་ག་ལེ་རེད། སྐད་འཕྲིན་ད་གཙོ་ཆེ་བ་ནང་གི་ཆེ་བ་ང་ཚོ་ངའི་དེ་རིང་འདྲ་ཡིན་ན་ངས་ཁྱེད་ཚོ་ལ་འདི་ངོ་སྤྲོད་བཟོ་ཨ། འདི་ངོ་སྤྲོད་བཟོ། འདི་ངོ་སྤྲོད་བཟོ་ཟེར་རྒྱུ་མཚན་ཅི་ཡིན་ཟེར་ན་འདི་འདྲ་ཡིན་ན་ང་ཚོ་ཤེས་ཕོ་མོ་གཉིས་ཀ་ཞུ་ཆོག་གི། ཤེས་པ་ནང་མི་ཚང་མ་ཞུ་ཆོག་གི། དེ་ནས་འདི་ཅི་ཟེར་གི་རེད་གོ། ཁ་ངོ་ལ་ཨ་ན་འགྲམ་པ་མགོ་ལ་དམར་པོ་ཡོད་མོ། ཆུང་ཆུང་ཁ་ནས་ཨ་ན་འགྲམ་པ་མགོ་ལ་དམར་པོ་ཡོད་མོ་ཡོད་ད་ལེ། འོ་关注你了ཟེར། 谢谢谢谢。 ཆུང་ཆུང་ཁ་ནས་འགྲམ་པ་མགོ་ལ་དམར་པོ་ཡོད་མོ་དེ་འདྲ་ཡོད་ད་ལེ། དེ་འདྲ་ལེན་ལེ་རེད། དེ་ནས་ཁ་ངོ་སེར་པོ་རེད་ནས་མཁྲིས་པ་ན་འདུག་སུ་ཡོད་མོ་ངོ་མ་འདྲ་འགའ་རེ་སེར་པོ་རེད་འདུག་ད་ལེ། ནོར་ཁྲ་མེད་མི་འདྲ་ཅིག་ཅིག་གདིང་ལ་སེར་པོ་སེར་པོ་སེར་པོ་རེད་འདུག་དེ་འདྲ། 给我关注，给你关注了ཟེར། འོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢啊སྒྲོལ་མ་ལྷ་མོ། 谢谢。 སྐལ་བཟང་ལྷ་མོ་欢迎。 དེ་ལེན་ལེ་རེད་ཨ། སེར་པོ་གདིང་ནས་སེར་པོ་དེ་ཚོ་ཡར་ལེན། དེ་ནས་ཁ་ལ་ཡར་ག་ལེ་ཟིག་ཡར་ལེན། དེ་ནས་དཀར་པོ་རེད། དེ་འདྲ་རེད་ལེ་རེད་ཨ། འདི་འདྲ་ཡིན་ན་རྫས་འགྱུར་ཡོད་ལེ་མ་རེད་ཨ། རྫས་འགྱུར་ཡོད་ལེ་མ། རྫས་འགྱུར་མེད་ཟེར་ངས་འགན་ཁུར་ལེ་རེད་ཨ། དེ་ནས་འདི་འདྲ་ཡིན་ན་གོང་བདེ་མོ་དྲང་མོ་རེད་གི། དེ་ནས་ཨ་འདི་གོང་འདྲ་ཡིན་ཁ་ཟེར་ན་སྒོར་མོ་98། ཨ་ཡ་དེ་ནས་སྒོར་མོ་98་ས་ཆ་ག་ན་ཡིན་ན་ཀི་ལེ་རེད། ཀི་ལ་ངས་བཞིན་འགྲོ་རེད་ཨ། དེ་འདྲ་རེད་གི། ཕན་ནུས་འདྲ་ཡིན་ན་ཆེན་པོ་དྲང་མོ་གི། ཁྱེད་ཚོ་ཨ་འདི་གོང་དེ་ཤོད་དོ། དེ་ནས་ཕན་ནུས་དེ་བཙལ་ཡོང་ད་ཨ། འདི་གོང་དེ་ཤོད་དོ་ཚ་དུས་ཕན་ནུས་དེ་བཙལ་ཡོང་ཁ་ཨ། ཕན་ནུས་དེ་ཅི་ཟེར་གི་རེད་གི། ད་ང་ཤེལ་སྒོ་ནང་ག་ལེ་ཡང་འདྲི་སི་ལྟ་ན། འདི་ཞུས་ཚར་དུས་ཤེལ་སྒོ་ནང་འདྲི་ལྟ་ན་ཨ། འདི་ནི་ཡང་དཀར་པོ་རེད་ཡོང་སི་གི། ངོ་མ་དཀར་པོ་རེད་ཡོང་སི་གི། སེར་པོ་དེ་ཚོ་ཕར་ཉུང་ཉུང་འདྲ་རེད་འགྲོ་སི་གི། སེམས་འདྲ་དེ་འདྲ་རེད་ཡོང་ད། ཨ་འདི་གོང་ཤོད་ཚར་དུས་གོང་འདྲ་ནི་འདི་ནང་ཀྲུན་12གི་ལ་12ཡོད་རེད་ཨ། ཀྲུན་གི་ལ་ཀྲུན་12ཡོད་ལེ་རེད། 12འདྲ་ཡིན་ཁ་ཟེར་ན་ང་ཚོ་12དེ་ཞུ་ཐེངས་གཉིས་རེ་བཟོ་གི་ལེ་རེད། ཞུ་ཐེངས་གཉིས་རེ་བཟོ་དུས་ན་ལ་ཉི་མ་22རེད་ལེ། ཉི་མ་22ལ་ཞུ་རྒྱུ་ལེ་རེད། ཉི་མ་22། ཉི་མ་22ལ་ཞུས་ཚར་དུས་ཁྱོད་ཚོ་གི་ཁ་ངོ་དེ་ཡག་པོ་རེད། དཀར་པོ་རེད། ཨོ་ད་ང་གོང་ཞུས་ན་ཁ་ངོ་ཡག་པོ་རེད་བསམ་གི་སེམས་དེ་འདྲ་རེད་ཡོང་ད་ཨ། ཤེས་ཟིག་རེད་ཡོང་ད། དེ་ནས་འདི་འདྲ་ཡིན་ན་རྫས་འགྱུར་ཡོད་ལེ་མ་ར། རྫས་འགྱུར་མེད་ཟེར་ངས་འགན་ཁུར་རྒྱུ་ལེ་ར། རྫས་འགྱུར་ཡོད་ལེ་མ། ད་གཙོ་ཆེ་བ་ནང་ཆེ་བ་འདི་ངོ་ནང་འདི་ཅི་ཕན་འདུག་ཟེར་ན་ང་ཚོ་འདི་ཅི་གོ་ཁ་ངོ་དེ་བརླག་ཡག་ཟེར་དེ་ཚོ་རྫས་འགྱུར་གི་རིགས་ཞུགས། དེ་ནས་ཉི་མ་གི་ཚིག་འོ་ཡ་ཁ་ངོ་པགས་ཟ་གི་རེད། ཁ་ངོ་ཚ་གི་འདུག་ འོང་ཨེ་དེ་ཚོ་ཚང་མ་ཚུར་ཉམས་པ་སླར་གསོ་བཟོ། ཉམས་པ་སླར་གསོ་བཟོ། ཁ་ངོ་གི་པགས་དེ་ཚོ་ཡང་རྒྱུན་ལྡན་བཟོ་འགྲོ་ར། རྒྱུན་ལྡན་བཟོ་འགྲོ་རེད། པགས་ཡག་མོ་བཟོ། རྒྱུན་ལྡན་བཟོ། དེ་འདྲའི་བཟོ་འགྲོ་རེད་ཚེ་རིང་ཚོ། འོ་ཡ་དེ་ནས་དེ་འདྲའི་རེད་གི། ཁྱེད་ཚོ་ཉོ་དགོས་མི་ཡོད་ན་སྐད་འཕྲིན་ཨང་གྲངས་ནང་འགོད་ནས་ཉོ་དགོས་ལ་རེད། དེ་ནས་ཁྱེད་ཚོ་གི་སྐད་འཕྲིན་དགོས་ཟེར་མི་ཡོད་ན་666་རྒྱོབ་ཤིག་དང་། ངས་ཁྱེད་ཚོ་སྐད་འཕྲིན་ཡར་སྣོན་ས་དེ་པར་དེ་བསྟན་ཡོང་། དེ་ནས་ཁྱེད་ཚོ་སྐད་འཕྲིན་ཡར་སྣོན་ནས་དེ་ནས་ང་ལ་དྲི་བ་དྲི་ཆོག་ལེ་རེད་ཚེ་རིང་གི་ཚོ། དེ་ནས་སྐད་འཕྲིན་སྣོན་ཚར་དེ་ཡིན་གཅིག་མིན་གཅིག་ཅ་ལག་ཉོ་དགོས་ཟེར་ལེ་མ་རེད་དེ། ཡིན་ན་ཡང་ཁྱེད་ཚོ་གི་སྐད་འཕྲིན་དེ་ཡར་སྣོན་བཞག་ན། སྐད་འཕྲིན་ཡར་སྣོན་ནས་དེ་ནས་ང་ལ་སྐད་ཆ་དེ་ཚོ་དྲི་ཆོག་ལེ་ར། སྐད་ཆ་དྲི། ཕན་ནུས་ག་འདྲ་རེད། ཞུས་ན་ཕན་ལེ་ཨེ་རེད། ངའི་ངོ་ཨེ་འདྲ་རེད་དེ་ཡོད་ལེ་ཟེར་པར་དེ་ང་ལ་ངོ་དེ་བསྐུར་འོང་ན་ཆོག་ལེ་རེད། དེ་ནས་ངས་ཁྱེད་ཚོ་ལ་ཕན་ས་འགི་ཟེར་ན། ཕན་ས་འགི་སོང་སོང་ཡོད་ན་ནི་ཁྱོད་ལ་ཕན་སྤྲོད་སྤྲོད་ཅིག་འགི་ཕན་ས་འགི་ཟེར་མི་འདྲ་རེད་དེ་འགི་ཁྱོད་རང་གི་ཉོ་ནས་ཚོད་ལྟ་བཟོ་ལེ་ཡང་ཟེར་ངས་དེ་འདྲའི་ཟེར་ཡོང་ལེ་རེད་མ་གཏོགས་གི་100%་གི་ཁྱོད་ལ་ཕན་ལེ་རེད། ད་ཁྱོད་རང་ཉོས་ང་ས་ངོ་ནི་ཅི་ཡིན་ན་གི་ཁོ་རང་ངོ་ཅི་འདྲ་ཡིན་ན་ཕན་ལེ་རེད་ཟེར་ངས་བཤད་ད་ལེ་མེད་མ་ཚ། ཁོ་སྐད་འཕྲིན་ནང་ནས་བཤད་ད་ལེ་མེད་ལ་འདི། ཐད་གཏོང་ནང་ནས་སྒོ་བཤད་ད་ལེ་མེད་ཨ། དེ་འདྲའི་མ་ཚ་བཤད་ད་ལེ་མེད། འོ་ཡ་དེ་ནས་སྐད་འཕྲིན་སྣོན་དགོས་མི་ཡོད་ན་666་རྒྱོབ་ཤོག་ཨ། 666་རྒྱོབ་ཤོག་དང་ངས་སྐད་འཕྲིན་སྣོན་ས་དེ་བསྟན་ཡོང་། དེ་ནས་ཁྱེད་ཚོ་གི་སྐད་འཕྲིན་ཡར་སྣོན་ཚར་དུས་ང་ལ་སྐད་ཆ་དྲི་ཆོག་ལེ་རེད། དེ་ནས་ཨ་ཡེ་ཚེ་རིང་གི་ངས་ང་ཁ་ངོ་ཨ་འདྲ་རེད་འདུག་ལེ་རེད། ངས་ཁ་ངོ་སྔ་མ་དེ་འདྲའི་བཟོ་ཞུས་ལེ་རེད། འོ་ཡ་རྫུན་རྒྱག་ཞུས་མྱོང་ན་ངས་རྫུན་རྒྱག་ཞུས་མྱོང་ལེ་རེད། དེ་ཞུས་མ་མྱོང་ན་ཞུས་མྱོང་ལེ་མ་རེད། དེ་ནས་ངའི་ཁ་ངོ་ལ་གནད་དོན་ནི་དེ་འདྲའི་རེད་གི། དེ་ནས་ཁྱེད་ཚོ་གི་ངོ་སྣ་དེ་ཚོ་གི་ཕན་ས་ཨེ་རེད་ཟེར་ནས་དེ་ཁྱེད་ཚོ་ང་སྐད་དྲི་ཆོག་རེད། དེ་སྐད་ཆ་དྲི་ཚར་དུས་ངས་དེ་ནས་ཕན་ས་འགི་ཟེར་ན་ཁྱེད་ཚོ་ལ་ཕན་ས་འགི་ཟེར་བ་རེད། ཕན་ས་མང་གི་ན་ཕན་ས་མང་གི་ཨ་ཡི་ད། ཕན་ས་མང་གི། དེ་ནས་ཁྱོད་ཉོས་མ་ཉོས་ཅི་ཡོད་ས་མང་གི། ཁ་རོག་སྒོར་མོ་འཕྲོ་བརླག་རེད་ཟེར་ཡོང་ལེ་རེད། དེ་དེ་འདྲའི་རེད། ཡིན་མ་རྩ་ཡང་ཅི་འདྲ་ཡིན་ན་ང་ཚོང་པ་རེད། ང་ཅི་སེ་ཚོང་སོང་ན་དེ་སེ་དགའ་ལེ་རེད། དེ་སེ་དགའ་ལེ་རེད། དེ་ཡིན་ན་ཡང་ཁྱེད་ཚོ་ལ་ཕན་མ་ཐོགས་ན་ངས། ཕན་མ་ཐོགས་ན་ཁྱོད་ཕན་ཐོགས་ལེ་རེད། ད་ཉོས་སོང་། ང་ས་ནས་ཉོས་སོང་དོ་ཁྱོད་ཕན་ཐོགས་རྒྱུ་100%་ཡིན་ཟེར་ངས་བཙོང་ལེ་མ་རེད། སྦྱིན་པ་ང་ཚོ་ཚོང་ལས་རྒྱག་མི་ཅིག་ཡིན་ན་ང་ཅི་སེ་ཚོང་ན་དགའ་ཆེ་ལེ་རེད། དེ་ཡིན་ན་ཡང་ཁྱེད་ཚོ་མ་ཕན་ན་ངས་བཙོང་ལེ་མ་རེད། ཨ་མ་ཕན་ན་བཙོང་ལེ་མ་རེད། ངོ་མས་བཙོང་ལེ་མ། ཕན་གནས་པའི་རྩ་ཀྱི་ཐོག་ས་མང་སོང་ན་ངས་བཙོང་ལེ་མ། ངོ་མས་བཙོང་ད་ལེ་མེད། ང་སྔ་སེ་ལ་ང་རང་སྡེ་བ་དེ་འདྲ་སྐད་ཆ་དྲང་འགའ་རེ་ནང་མི་འགའ་རེ་མོ་འདི་ཕོ་ཤ་བདེ་ལེ་མ་རེད། ནོར་ཁྲ་རེད་འདི། འོ་ཡ་དེ་ནས་ང་ཚོ་བུ་མོ་ནང་འདྲ་ཡིན་ན་བུ་སྣོད་ཡོད་ལེ་རེད་ལེ། བུ་སྣོད་བུ་བཤད་ས་དེ་འདྲ། བུ་སྣོད་དེ་བཙོང་མ་མི་རེད་འདུག་བུ་མོ་དེ་ཚོ་ཁ་ངོ་ལ་ནོར་ཁྲ་སྤྲང་མོ་རེད་ལེ་རེད། ཁ་ངོ་ལ་ནོར་ཁྲ་རེད། ཁ་ངོ་ཡག་པོ་མེད་མི། ཁ་ངོ་ལ་མདོག་མེད་མི། ཁ་ངོ་དེ་ཚོ་ཅི་ཟེར་གི་རེད་གི། ད་ནི་མདོག་བསྡུས་མ་རེད། དེ་འདྲ་སྤྲང་མོ་རེད་ལེ་རེད། དེ་འདྲ་ཡིན་ན་ཁྱེད་ཚོ་དེ་ཚོ་ན་ལེ་ཨེ་རེད་ཟེར་ངས་དྲི་ད་ལེ། དེ་ཚོ་ན་རེད་ན་ལེ་ཨེ་རེད་ཟེར་དྲི་ད་ལེ། དེ་ཚོ་ན་ལེ་རེད་ཟེར་མི་ནང་ཡིན་འདྲ་ཡིན། དེ་ཚོ་ན་ནི་སྨན་པ་བསྟེན་ལེ་ཡང་དེ་འདྲའི་ཟེར་འདུག་དེ་ནས་ཁ་ངོ་ལ་ནོར་ཁྲ་མེད་ཀྱི་མི་འགི་ཟེར་དེ་དེ་ངས་ཁྱེད་ཚོ་སྨན་བསྟེན་གི་ལེ་རེད། ནད་དེ་ཡར་དྲག་གི་ལེ་རེད་མ་གཏོགས་གི་ཁྱོད་ངོ་ནས་ཤི་ཚོ་པག་ལ་ཞུ་དེ་ཟིག་གི་མ་རྩ་ཕན་ལེ་མ་རེད་ཟེར་ད་ལེ། ངས་ཁྱོད་ཉོ་མི་དགོས་མ་གཏོགས་ཕན་ལེ་མ། ཁྱོད་ཀྱི་ངོ་ནི་ཅི་ལྟ་བུ་ཅིག་ཞུས་ན་ཕན་ལེ་མ་རེད། ང་ས་ནས་ཡིན་ན་རེད། སྡེ་བ་ས་ནས་ཡིན་ན་རེད། ག་འདི་ལྟ་བུ་ཅིག་ཁོར་ང་ཆང་ཕོ་ཤ་ལ་ནད་ཡོད་ཚ་དུས། འོ་ཡ་ཕོ་ཤ་གི་ནད་དེ་གི་ཁྱོད་ཁ་ངོ་དེ་ནག་པོ་རེད། ནག་ཁྲ་རེད་ཡོང་ལེ་རེད། དེ་ཁྱོད་ཕོ་ཤ་ནད་དེ་དྲག་གི་རེད་མ་གཏོགས་ཁྱོད་ཁ་ངོ་ཕུ་ཟིག་ཅི་འདྲ་ཞུས་ན་ཕན་ལེ་མ་རེད་ཟེར་ངས་དེ་འདྲའི་བཤད་ད་ལེ། འོ་ཡ་ལ་ལ་གཅིག་གི་ངུ་མའི་ཁ་དྲོ་ཨ་ཡི་ཚེ་རེད། ཁྱོད་ཡག་པོ་དེ་འདྲ་ཟེར་དུ་མ་གཏོགས་འགའ་རེ་ངོ་སྣ་བཙོང་མི་འགའ་རེ་གི་ཁྱོད་ངོ་དེ་ཅི་འདྲ་རེད་འདོད་ན་ཕན་ལེ་རེད་ཟེར་བཙོང་གི་ཟེར། འོ་ཡ་དེ་འདྲ་ཟེར་མི་དགོས་གི། དེ་ནས་ང་འདྲ་ཡིན་ཁ་བཟོས་ན་ཅི་ངུ་མི་ང་རང་ཉིད་ཚོང་གི་ལེ་རེད། ཚོང་གི་ངས་ཚོང་རྒྱག་འདོད་རེད་མ་རྒྱག་འདོད་རེད། དེ་ཡིན་ན་ཡང་ད་མི་དེ་ཚོ་ལ་དཔེ་ཚད་མ་ཅིག་ཕན་ཐོགས་མེད་ན་རེད་ལེ། བཙོང་ད་ལེ་མེད་ཚེ་རིང་ཚོ་དེ་འདྲ་རེད། དེ་ནས་སྐད་འཕྲིན་ཨང་གྲངས་ཡིན་ན་འདི་རེད་ཨ། སྐད་འཕྲིན་ཨང་གྲངས་འདི་རེད། འདི་པར་རྒྱོབ་ནས་སྐད་འཕྲིན་ཡང་སྣོན་ཤོག་ཚེ་རིང་ཚོ། དེ་ནས་མགྱོགས་པ་པར་རྒྱོབ་མ་གཏོགས་གི་ང་འོང་འདི་ཅི་ཟེར་གི་རེད་གོ། ཨ་ནི་པའི་བསྟན་འདུག་དེ་ག་ལ་སྤྲང་མོ་དགྲ་ད་དུ་ཉེ་རང་ཡང་འགྲོ་མི་བྱེད་དེ་འདྲ་རེད། ཚེ་རིང་ཚོ་དེ་ཁྱེད་ཚོ་གི་འདི་པར་མགྱོགས་པ་རེ་རྒྱོབ། པར་རྒྱབ་ཚར་དུས་666་རེ་ཡར་རྒྱོབ། 666་རེ་ཡར་རྒྱོབ་ཨ། 欢迎扎伊巴顿 ཨ། 欢迎康巴人 欢迎感谢抖音官方 感谢抖音平台 ཁྱེད་ཚོ་གི་པར་རྒྱབ་ཚར་དུས་666་རེ་ཡར་རྒྱོབ་ཨ། 666་ཡར་རྒྱོབ། ཚེ་རིང་ཚོ་666་རྒྱོབ། དེ་ནས་སྐད་འཕྲིན་ཨང་གྲངས་འདྲ་ཡིན་ན་འདི་རེད། དེ་ནས་སྐད་འཕྲིན་ནང་ནས་འདྲ་ཡིན་ཁ་བཟོ་ན་ང་ཚོ་ལན་རྒྱག་མི་འདྲ་ཡིན་ན་ང་རེད་འདུག་ར། ལན་རྒྱག་མི་ང་རེད། སྡེ་བ་མ་རྩ་མ་རེད། སུ་གཅིག་མ་རེད། འོ་ཡ་བཀའ་དྲིན་ཆེ། 欢迎 ཨ། ཚེ་རིང་གཡུ་སྒྲོན། ཚེ་རིང་ཆོས་སྒྲོན། 欢迎 ཨ། བཀའ་དྲིན་ཆེ། 666་རྒྱོབ་སྐ་ལེ། ཚང་མ་གི་666་རྒྱོབ་ཤིག་དེ་ནས་ཁྱེད་ཚོ་གི་ཨོ། ཅི་ཟེར་གི་རེད། ནང་ནས་ལན་རྒྱག་མི་ཁ་གྲག་མི་དེ་ཚོ་འདྲ་ཡང་ཅིག་སྡེ་བ་འདྲ་ཡོད་ཡོད་ཀྱི་རེད་པ་འདྲ་དྲན། དེ་འདྲ་དྲན་ན་དེ་འདྲ་མ་རེད་ཨ། དེ་འདྲ་ཡོད་ཡོད་ལ་མ། སྐད་འཕྲིན་ནང་ལན་རྒྱག་མི་དེ་ང་རེད། འོ་ཡ་དེ་འདྲ་ཡོད་ཡོད་ལ་མ། ང་དེ་འདྲ་ཡོད་ཀྱི་གི་ཅི་ཟེར་ནུས་པ་དགོས་མེད། དེ་ལ་ཡང་སྒོར་མོ་གཅིག་སྤྲད་ནས་ཡང་ང་ལ་སྐད་ལན་རྒྱག་རོགས་ཟེར་ནས། ཚོང་པ་ཆེན་པོ་རེད་མེད་དུས་དེ་ཚོ་བཟོ་རྒྱུ་ཡོད་ལེ་མ་རེད། དེ་ཚོ་བཟོ་རྒྱུ་ཡོད་ལེ་མ། དེ་ནས་ནི་དེ་སྐད་འཕྲིན་ནང་ནས་ལེན་རྒྱུ་མེད་ན་ང་རང་ཉིད་ད་རེད་སུ་གཅིག་ཡོད་མ་རེད། གཞན་པ་སུ་གཅིག་འདི་ད་ལྟ་ལེན་རྒྱུ་འདུག་དེ་འདྲ་ཡོད་མ་ཚེ་རིང་ཚོ། དེ་འདྲ་རེད། 感谢啊 ཁང་པ། 感谢大家啊，谢谢大家。 གཞན་ལ་ཕན་མ་ཐོགས་པའི་ནུས་པ་མེད་ཀྱང་། གཞན་ལ་ཕན་ཐོགས་པའི་ནུས་པ་མེད་ཀྱང་གནོད་ཤེས་པའི་བསམ་པ་ཡོད་མི་ཉན་ཟེར། སངས་རྒྱས་ཀྱི་གསུང་རེད་དེ། དེ་འདྲ་ང་ཚོ་སེམས་ལ་བཟུང་གི་རེད། དེ་འདྲ་རེ་རེ་ཚ་སེམས་ལ་བཟུང་གི་རེད། ཨོ་ཡ། 就是 གཞན་ལ་ཕན་ཐོགས་པའི་ནུས་པ་མེད་ཀྱང་ཟེར། ཁྱོད་ལ་གཞན་ལ་ཕན་ཐོགས་པའི་ནུས་པ་མེད་ན། གལ་ཏེ་ཁྱོད་སྡེ་བ་ལ་ཕན་ཐོགས་རྒྱུ་གི་ནུས་པ་དེ་མེད་ན། 没事 ཟེར། 只要你不要那个，不要有伤害别人的想法 ཟེར། 对，就是这个，知道吧？即便没有依赖别人的能力，也不要有伤害别人的想法，知道吧？这是最好的一个事情，就是这个样子的，家人们，就是这个样子的。我们做人基本的那个基础就是这个，就这两句。做人基本的基础就是这两句啊，家人们。 འོ་ཡ། ཚང་མ་གི་སྙིང་མ་ནས་གོ་ར་གྱིས། བཀའ་དྲིན་ཆེ། སྙིང་མ་ནས་གོ་ར་གྱིས་ཨ། སྙིང་མ་ནས་གོ་ར་གྱིས། དེ་ནི་དེ་འདྲ་རེད། ད་ལྟ་འདྲ་ཡིན་ན་非常非常好 ཟེར། 谢谢 ཨ་ཉུ་གི་ཨ། 欢迎 ཨ། 对 ཟེར། 对的 ཚེ་རིང་ཆོས་སྒྲོན། ཚེ་རིང་ཉི་མ། 是这样子的啊，家人们。 གྲུ་གྲུ་གྲུ་རྒྱག་ར་ཨ། ད་ལྟ་ངས་ཡང་སྐད་འཕྲིན་གི་དེ། ཨོ། ད་ལྟ་དེ་སྐད་འཕྲིན་གི་ཨང་གྲངས་དེ་བསྟན་ཚར་དུས་ཨོ། འདི་སོང་གི་ཉེ་རོ་དེ་ཚོ་མ་རྩ་འགྲོ་མི་གི་ད། 欢迎大家啊，欢迎大家！你最近在哪里啊？是我最近在甘孜，在甘孜县的。我最近在甘孜县啊，甘孜县。甘孜县，甘孜县。欢迎啊，欢迎，欢迎我们这个什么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 。 行吧，欢迎。在哪个位置？在 འདི་ནོར་བུ་གླིང་广场 ས། 主播唱一首歌可以吗？可以的，康巴人，可以的。哇，太巧了吧！我从早上你们那边出来的，早点知道的话，应该一起吃顿饭。 哎，哦，我在甘孜县，现在在甘孜县，你来唱了，你来唱歌了吗？不是，不是，不是，我本来就在甘孜呀，亲爱的，我本来就在甘孜，不是唱歌的啊，不是唱歌，不是在唱歌，这里我一直在甘孜嘛，我一直在甘孜哦，不是来唱歌的，我一直在甘孜。 哦，哦，是。 欢迎彩虹姑娘啊，欢迎。 གངས་ཅན་བོད་ཀྱི་ཡུལ་འདི། སངས་རྒྱས་བསྟན་པ་དར་སོང་ལ། ང་ཚོ་གངས་ཅན་བོད་པའི་བཀྲ་ཤིས་གཏོར་ལ་ལེན་འགྲོ། ང་ཚོ་གངས་ཅན་བོད་པའི་བཀྲ་ཤིས་གཏོར་ལ་ལེན་འགྲོ། 这是老歌哦，经典老歌。经典老歌，家人们，这个必须必须给你们推荐的一款啊，必须给你们推荐的一款，快去入手，快去入手。 ཡ་ཡ་ཡ། ད་དེ་འདྲ་རེད། དེ་འདྲ་རེད། ད་དེ་འདྲ་རེད་གོ། ད་དེང་སང་就是那个样子的，家人们。 གངས་ཅན་བོད་ཀྱི་ཡུལ་ནས། སངས་རྒྱས་བསྟན་པ་དར་སོང་ལ། ང་ཚོ་གངས་ཅན་བོད་པའི་བཀྲ་ཤིས་གཏོར་ལ་ལེན་འགྲོ། ང་ཚོ་གངས་ཅན་བོད་པའི་བཀྲ་ཤིས་གཏོར་ལ་ལེན་འགྲོ། ཚང་མ་ཕེབས་པ་དགའ་བསུ་ཞུ། ཉི་མ་རེ་གནས་ག་རོགས་ཚེ་རིང་གི་ཚོ། ཉི་མ་རེ་གནས་ག་རོགས་ད་འོང་ཉི་རུ་འགྲོ་སི་མང་ལེ། 欢迎拉西，欢迎。 ད་ཉི་རུ་འགྲོ་སི་མང་ལེ་ཚང་མ་གི་ཉི་མ་རེ་གནས་མ་གཏོགས་གི་ཉི་རུ་འགྲོ་སི་མང་ལེ་ཚེ་རིང་གི་ཚོ་ཉི་རུ་འགྲོ་སི་མང་ལེ། ཉི་མ་རེ་གནས་ག་རོགས་ཅི་ཨ། ཉི་མ་རེ་གནས་ག་རོགས་ཅི། 欢迎啊，欢迎浪人心，欢迎什么菩提之光，欢迎扎西翁布，欢迎啊，欢迎大家，欢迎乌金次任，欢迎啊，欢迎。欢迎1376，感谢大家的点赞和支持啊！谢谢大家啊！谢谢大家。 ཚང་མ་གི་ཉི་མ་མང་ཙམ་གནས་ག་རོགས། ཉི་མ་གནས་དེ་ད་གྲོགས་མོ་ཕན་ནི་རེད། ང་ཚོ་ལ་གྲོགས་མོ་ཕན་ནི་རེད། ཚེ་རིང་ཚོ་ཁ་དྲོ་ལོ་རྒྱ་ཚེ་རིང་ནད་མེད། ཐན་ད་ལ་ཐ་རི་ད་རི་ལ་སོ་ཡ་ལ། ཨ་ཡོ་གཉིད་པ་ཚ་དྲོ། དེར་ངས་ཁྱེད་ཚོ་ལ་གླུ་རྙིང་པ་དག་ལེན་ར། གླུ་རྙིང་པ་གནའ་སྔ་སེ་གི་གླུ་རྙིང་པ་དེ་འདྲ། གནའ་སྔ་སེ་གི་གླུ་རྙིང་པ་དེ་ད་ཚོ་གི་གླུ་ནོ། ད་ལྟ་ཅི་ལུང་ཟེར་ལེན། ད་ལྟ་ད་གོང་ཅན་འོ་ཅི་ཡོད་ནི། ནུག་ཧྲི་ཡི་གི་མ་ད་རུང་ད་ཚོ་གི་གླུ་གནའ་སྔ་སེ་གླུ། ང་ནོ་ཅི་བུ་མོ་ཆུ་ལ་འབེབས་པའི་བུ་མོ་ཚོ་ས་ཅན་གྱི་བུ་མོ་དགེ་ཡང་ཆེ་བའི་བུ་མོ། ཚོ་ས་ཅན་གྱི་བུ་མོ་དགེ་ཡང་ཆེ་བའི་བུ་མོ། ང་ནོ་ཅི་བུ་མོ་ཤེ་རེ་ལ་པའི་བུ་མོ་གང་རྒྱུ་དྲང་བའི་བུ་མོ་དགེ་འདུན་བུ་མོ། ད་རི་ད་རི་ད་མོ། ཨ་རོ་ཡ། 这些都是阿姐当初以前的歌，真的。阿姐当初以前的歌，我收一下啊，收一下，我们唱一下，真的。歌怎么一个？哎，我唱一下啊。དར་ཚོ། ཅི་འདི་ལག་གི་རྗེས་གི་ཐུ་ཏི་ཙེ་ཡོང་གི་ལེ། ན་ལ་ནི་ནི་ནི་ན་ནི་ན་སོ། འདི་ལ་འདི་ཅི་རེད། གངས་ཁྲོད་ང་ཡི་ལ་རྒྱ་ལེན་ན། ང་ནི་གངས་རིའི་བུ་མོ་ཡིན། ཁྱོད་ཀྱང་གངས་རིའི་ལ་རྒྱ་ལེན་ན། ང་ནི་གངས་ཅན་བུ་མོ་ཡིན། ཁྱོད་ཀྱང་གངས་ཅན་བུ་པ་རེད། ཨ་མྱེས་འདི་ལང་མཉམ་འཛོམས་རེད། གངས་ཁྲོད་ང་ཡི་ལ་རྒྱ་ལེན་ན། 哇，这些歌真的是太有那个了。 ཚང་མ་ཉི་མ་ནས་གར་ཆ། 这什么歌？ ལ་ས་ལ་བི་ཤང་རེད། མདོ་སྔགས་དམ་པའི་གནས་རེད། ཕོ་བྲང་པོ་ཏ་ལ་རེད། གདོང་དམར་བོད་པའི་མཁར་རེད། གདོང་དམར་བོད་པའི་མཁར་རེད། 这个也是以前那个དར་ཚོ的歌啊，阿姐当初的歌。 Thanks for watching.